རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྡོད་གནས་གོང་མའི་ནང་ངས་ལྷན་རྒྱས་ཚོ་དབུས་གཙང་སྐད་ལས་ལྷོ་ཁའི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དང་། ལྷོ་ཁའི་སྐད་ཀྱི་སྒྲ་རྩོལ་དྲག་ཞན་བེད་སྤྱོད་བྱེད་སྟངས་ཐད་ཀྱི་ཁྱད་ཆོས་བཅས་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་ངས་ལྷན་རྒྱས་ཚོ་དབུས་གཙང་སྐད་ཀྱི་ཡ་གྱལ་ཆེན་པོ་ལྷ་སའི་སྐད་ཀྱི་ཁྱད་ཆོས་ཁག་ཅིག་ལྷན་རྒྱས་དང་བགྲོ་གླེང་ཞུ་གི་ཡིན། ཁ་རྒྱུན་ལ་ཡང་དབུས་སྐད་སྙན་ཞིང་འཇེབས་པ་ཡིན་ཟེར་བ་ལྟར། དབུས་སྐད་ནང་ནས་ལྷ་སའི་སྐད་དེ་སྙན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ལྷ་སའི་སྐད་དེ་བུད་མེད་དང་ཕྲུ་གུས་བཤད་དུས་ཙང་ནི་དེ་བས་ཀྱང་སྙན་པོ་ཞེ་དྲག་ཡོད་རེད། ཡིན་ནའི་ལྷ་སའི་སྐད་ནང་ལ་ཆེས་མངོན་གསལ་དོད་ཤོས་དེ་འདོགས་ཅན་ར་བཏགས་བེད་སྤྱོད་བཏང་ཡ་དེ་ཉུང་ཉུང་ཞེ་དྲག་རེད། དཔེ་ཆ་བཞག་པ་ཡིན་ན། མི་དེ་ལྷ་ས་ནས་བྲོས་ཕྱིན་པ་རེད་ལྟ་བུར། མི་དེ་ལྷ་ས་ནས་བྲོས་ཕྱིན་པ་རེད་ཟེར་ཀློག་པ། ད་དུང་། ང་ཚོ་སྦྲ་ནག་ཞོལ་ལ་བསྡད་ཀྱི་ཡོད་ལྟ་བུར། ང་ཚོ་སྦྲ་ནག་ཞོལ་ལ་བསྡད་ཀྱི་ཡོད་ཟེར་ཀློག་པ། འབྲི་ཆུ་འདི་དངོས་གནས་ཞིམ་པོ་འདུག་ལྟ་བུར། འབྲི་ཆུ་འདི་ཞིམ་པོ་ཞེ་དྲག་འདུག་ཟེར་ཀློག་པ། ཤིང་འདི་ཕྲ་པོ་རེད་བཞག་ལྟ་བུར། ཤིང་འདི་ཕྲ་པོ་རེད་བཞག་ཟེར་ཀློག་པ། རས་དེ་བྱམས་བརྩེས་བྲེགས་པ་ཡིན་ལྟ་བུར། རས་དེ་བྱམས་བརྩེས་བྲེགས་པ་ཡིན་ཟེར་ཀློག་པ། ཡང་། སྤྲེའུ་འདི་སྤྱང་པོ་ཞེ་དྲག་འདུག་ལྟ་བུར། སྤྲེའུ་འདི་སྤྱང་པོ་ཞེ་དྲག་འདུག་ཟེར་ཀློག་པ་ལྟ་བུ། ཨ་ནི་ལྷ་སའི་སྐད་ནང་ལ་ཡ་ར་བཏགས་བེད་སྤྱོད་བྱས་ཡ་དེ་ཉུང་ཉུང་ཞེ་དྲག་ཡོད་རེད། གཞན་ཡང་ལྷ་ས་འདི་ཉིད་ཨ་ནི་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་རིག་གནས་བཅས་ཀྱི་ལྟེ་བའི་གྲོང་ཁྱེར་ཅིག་སོང་ཙང་། ས་ཕྱོགས་གང་སའི་མི་སྣ་འདུས་ཆེ་བ་དང་འགྲོ་འོང་འཁྲུག་ཆ་དོད་པོ་ཡོད་ཙང་། ལྷ་སའི་སྐད་ཀྱི་ནང་ལ་ཡང་ཡུལ་ལུང་གཞན་དག་གི་སྐད་ཀྱི་ཤན་མང་པོ་ཅིག་ཞུགས་ཡོང་གི་ཡོད་ཙང་། ལྷ་སའི་སྐད་ནང་ལ་ཕལ་སྐད་དང་གྲོང་སྐད་ཡིན་ནའི་མང་པོ་ཅིག་འདྲེས་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། འོ་སྐྱེ་རེད་ཤག་ཟེར་ལྟ་བུ་དང་། ད་དུང་། རེད་པས་ཟེར་འདུག་བཤད་ཡ། ད་དུང་། ད་དེ་རིང་ཡང་གཤགས་འདུག་ག་ཟེར་ཀློག་ཡ། དེང་སང་ད་དུང་སྐྱིད་པོ་ཞེ་དྲག་འདུག་ཟེར་བར་སྐྱིད་པོ་ཞེ་སྣང་འདུག་ཟེར་བ་ལྟ་བུ་དང་། དགའ་པོ་ཞེ་དྲག་བྱུང་ཟེར་དུས་དགའ་པོ་ཞེ་སྣང་བྱུང་ཞེས་པ་སོགས་ཡ་མ་གཟུགས་ཀྱི་སྐད་མང་པོ་ཅིག་ཨ་ནི་དེང་སང་ལྷ་སའི་སྐད་ནང་བེད་སྤྱོད་གཏོང་དང་གཏོང་བཞིན་པ་རེད། ད་དུང་ལྷ་སའི་སྐད་ནང་ལ་ཡ་དུས་གསུམ་བེད་སྤྱོད་བྱེད་མྱོང་བའི་སྐྱོན་ཆ་ཡིན་ནའི་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། སྒོ་རྒྱོབ་ཅེས་སྐུལ་ཚིག་ལ་ཨ་ནི་སྒོ་རྒྱབ་ཅེས་ཀློག་པ། མར་སྡོད་དང་ཟེར་ཡ་ལ་མར་བསྡད་དང་ཟེར་ཡ་ལྟ་བུ། སྐད་ཆ་ཉོན་དང་བཤད་དུས་ཡང་སྐད་ཆ་ཉན་དང་ཟེར་བ་ལྟ་བུ། སྐད་གཏོང་དང་ཟེར་ཡ་ལ་ཡང་སྐད་བཏང་དང་ཟེར་བ་ལྟ་བུ། དུས་གསུམ་དང་མ་མཐུན་པའི་ཨ་ནི་སྐད་ཆ་མང་པོ་ཅིག་སྤྱོད་དང་སྤྱོད་བཞིན་ཡོད་རེད། བྱས་ཙང་སྙན་སྒྲོན་པ་དང་གཙོ་སྐྱོང་ཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སྐད་ལུགས་ཀྱི་དགེ་སྐྱོན་ལ་ཡང་དབྱེ་ཞིབ་དང་དགེ་སྒྲུབ་སྐྱོན་སྤང་གིས་ཨ་ནི་མི་གཞན་ལ་དཔེ་སྟོན་གྱི་ནུས་པ་ཅིག་སྟོན་ཐུབ་པ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་ཞིག་བསམ་གྱི་འདུག་གང་ལྟར་ཨ་ནི་མདོ་དབུས་ཁམས་གསུམ་གྱི་སྐད་ག་འདྲས་ཅིག་ཡིན་པ་ཡིན་ནའི་གཙོ་བོ་དེ་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་དང་གཅིག་ཨ་ནི་མདོ་དབུས་ཁམས་གསུམ་གྱི་མི་ཚང་མས་གོ་ཐུབ་པ་དང་གཉིས། ཡོངས་ཁྱབ་ངང་ཨ་ནི་བརྡ་ཆད་བཅས་བྱས་བརྗོད་བདེ་པོ་ཡོང་བ་བྱེད་ཡ་དང་གསུམ་བཅས་ཨ་ནི་ཡོན་ཏན་དེ་གསུམ་ལྡན་པའི་སྐད་ལུགས་ཅིག་ཡིན་པ་ཡིན་ན། ཨ་ནི་དེས་བོད་མི་ཕན་ཚུན་སྤེལ་རེས་བྱེད་ཡ་ལ་ཡ་དོན་རྐྱེན་བླ་ན་མེད་པ་ཅིག་འབྱོར་ཐུབ་ཀྱི་རེད་བསམ་གྱི་འདུག་དེ་རིང་དུས་ཚོད་ཀྱི་རྐྱེན་པས་ཞུ་མཚམས་ད་ག་བཞག་གི་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་།